ཕ་རན་སི་ལ་གནས་བཞུགས་མདོ་དབུས་ཁམས་གསུམ་གྱི་བོད་རིགས་སྤུན་ཟླ་ཡོངས་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། ཨ་ནི་ང་ཚོ་བྱམས་བརྩེ་ཉེན་རྟོག་ཚོགས་པ་གི་ངོས་ནས་གལ་ཆེ་གི་གསལ་བསྒྲགས་ཅིག་ཞུ་གི་ཡོད། དེ་འདྲ་ཡིན་ཙང་ཚང་མ་ཐུགས་འཇགས་ཡོང་བའི་གི་རེ་སྐུལ་ཞུ་གི་ཡོད། ང་ཚོ་གི་གསལ་བསྒྲགས་དེ་ཅི་ཡིན་ཟེར་ན། ཨ་ནི་སྐྱབས་གནས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ད་ད་ལོ་དགུང་གྲངས་90ལ་ཕེབས་པའི་གོ་སྟོན་དུས་དྲན་གྱི་སྲུང་བརྩི་ཞུ་གི་ཡོད། དེ་འདྲ་ཡིན་ཙང་དེ་གི་ཐོག་ནས་སྐུ་མགྲོན་གཙོ་བོ་སྐུ་ངོ་སྲིད་ཟུར་ཨ་ནི་མཁས་དབང་བློ་བཟང་སེང་གེ་མཆོག་ཕེབས་ཡག་གི་ཐུགས་གཏན་འཁེལ་བསྡད་ཡོད་ཟེར་དུ་ཞུ་ཡ་ཡིན། དེ་ནས་སྐུ་མགྲོན་གཙོ་བོ་མཁས་དབང་བློ་བཟང་སེང་གེ་མཆོག་ཕ་རན་སི་ལ་རྒྱལ་ས་པེ་རི་སི་ལ་འབྱོར་ཡོང་བ་དེ་སྤྱི་ལོ་2025སྤྱི་ཟླ་4པ་གི་སྤྱི་ཚེས་26རེས་གཟའ་སྤེན་པ་གི་དགོང་དག་ཨ་ནི་ཆུ་ཚོད་10དང་སྐར་མ་30གི་ཐོག་ལ་རྒྱལ་སྤྱི་གི་གནམ་ཐང་ཤར་ཏུ་སྒོ་ལ་འབྱོར་གི་ཡོད་ཟེར་བ་དུ་ཞུ་ཡ་ཡིན། ཨ་ནི་ང་ཚོ་གི་ད་ལྟ་སྐྱབས་གནས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་གོ་སྟོན་གྱི་སྲུང་བརྩི་གི་དུས་ཚོད་འདི་སྤྱི་ལོ་2025སྤྱི་ཟླ་4པ་གི་སྤྱི་ཚེས་27ཨ་ནི་རེས་གཟའ་ཉི་མ་ཉིན་མོ་འདིར་འཁེལ་བསྡད་ཡོད། དེ་འདྲ་ཡིན་ཙང་ཆུ་ཚོད་12ཕྱེད་ཀ་གི་ཐོག་ལ་ཚོགས་ཁང་ནང་ལ་སྐུ་ངོ་སྲིད་ཟུར་ལགས་ཕེབས་ཡག་དུས་སུ་གི་ཐུགས་གཏན་འཁེལ་བསྡད་ཡོད་ཞུ་ཡ་དང་། དེ་ནས་དེ་གི་ཐོག་ལ་ད་ང་རང་ཚོ་གི་དེ་འདྲ་གི་སྐྱབས་གནས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གོ་སྟོན་གྱི་ཐོག་ལ་སྐུ་ངོ་སྲིད་ཟུར་མཆོག་སྐུ་མགྲོན་གདན་འདྲེན་ཞུ་དགོས་ཡ་ཨ་ནི་རེ་སྐུལ་ཞུ་ཡ་དམིགས་ཡུལ་གཙོ་བོ་དང་། ད་ད་ལྟ་ང་ཚོ་གཞོན་སྐྱེས་རྣམ་པ་ཚོ་ཟེར་གི་ཨ་ནི་བོད་མི་རིགས་ཀྱི་རྩ་དོན་ཡི་ཆེད་དུ་ལས་འགུལ་ཆེ་འབྲིང་ཆུང་གསུམ་དུ་ཨ་ནི་འགན་འཁུར་བྱས་དུས་སུ་གི་ཕྱག་ལས་གནང་དང་གནང་བཞིན་པ་སྤེལ་དང་སྤེལ་བཞིན་པ་རེད། ད་དེ་ང་ཚོ་དགའ་དགོངས་དགོས་ཡ་དེ་འདྲ་ཅིག་ང་རང་གི་ཚོར་གི་ཡོད། དེ་འདྲ་ཡིན་ཙང་ཁོ་རང་ཚོ་གི་ད་ཕྱག་ལས་གནང་ཡ་ལ་ཡང་ཁོ་ཅིག་ལས་ཀ་བྱེད་སྟངས་དང་ཨ་ནི་མ་འོངས་ད་ལྟ་དེ་སོང་གི་ཅིག་ལས་འགུལ་དེ་ཚོ་སྤེལ་སྟངས་དེ་འདྲ་གི་ཐོག་ནས་ཨ་ནི་གཞོན་སྐྱེས་ཚོ་ལ་བཀའ་སློབ་ཅིག་ཡོང་ཡ་གི་དེ་འདྲ་གི་བསམ་བློ་བཏང་ཡོད། དེ་ནང་ལོགས་ལ་ང་ཚོ་སྐུ་ངོ་སྲིད་ཟུར་ཕེབས་ཀྱི་བཀའ་སློབ་ཀྱི་བརྗོད་གཞི་གི་ཐོག་ནས། ཨ་ནི་དང་པོ་དེ་ང་ཚོ་སྐྱབས་གནས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་གོ་སྟོན་དང་དེ་འདྲ་གི་འབྲེལ་བ་ཡོད་པ་ཡིན་ཙང་སྐྱབས་མགོན་རིན་པོ་ཆེ་གི་ཐུགས་བསྐྱེད་དམ་བཅའ་བཞི་ཡི་སྐོར་དང་ཆོས་དང་མ་འབྲེལ་བའི་བཟང་སྤྱོད་སྐོར་དུ་བཀའ་སློབ་གནང་ཡ་ཡིན། ཨ་ནི་གཉིས་པ་དེ་ད་ལྟ་སྐྱབས་མགོན་རིན་པོ་ཆེ་གི་ད་སྨྲ་བརྗོད་རང་དབང་མེད་པའི་སྐྱེ་བོ་གི་མགྲིན་ཚབ་པ་ཟེར་བའི་ཕྱག་དེབ་ཟེར་བ་ད་དེ་རིང་ཁ་སང་འཛམ་བུ་གླིང་ག་ས་ལ་ང་རང་ཚོ་བོད་མི་ཡོངས་རྫོགས་ཀྱི་དོ་སྣང་བྱས་དང་ལྷག་པར་དུ་ཕྱི་རྒྱལ་མི་རིགས་ཀྱི་དོ་སྣང་བྱས་ཕྱག་དེབ་དེ་གི་ཐོག་ནས་འབྲེལ་ཡོད་ཀྱི་ཐོག་ནས་བཀའ་སློབ་གནང་ཡ་དང་དེ་འདྲ་གི་ཅིག་ང་ཚོ་གོ་སྒྲིག་ཞུས་ཡོད། ཨ་ནི་བཞི་པ་དེ་ད་ང་ཚོ་གི་དོན་ཚན་བཞི་གི་ཐོག་ནས་དུས་སུ་ཨ་ནི་བཀའ་སློབ་ཀྱི་བརྗོད་གཞི་སྐྱོན་བརྗོད་ཞུས་བཞག་ཡོད། དེ་འདྲ་ཡིན་ཙང་བཞི་པ་དེ་གཙོ་བོ་མ་འོངས་གཞོན་སྐྱེས་ཚོ་གི་ད་ལྟ་གི་སློབ་སྦྱོང་གནང་བཞིན་པ་ཡིན་ཙང་གནང་ཡོད། ད་སློབ་སྦྱོང་གནང་དགོས་ཡག་གི་དམིགས་ཡུལ་གཙོ་བོ་ག་རེ་ཡིན་མིན། ཨ་ནི་སློབ་གྲྭ་ཐོན་ཚར་དུས་ལ་ད་ཁོ་རང་གི་ལས་ཀ་བྱེད་དུས་མི་ཚེ་ནང་ལས་ཀ་དེ་མི་ཚེ་ག་འདྲ་ཅིག་ཟིན་རྗེས་ལས་ཀ་བྱེད་དགོས་ཀྱི་ཡོད་མེད། ཨ་ནི་ལྷག་པར་དུ་ད་བོད་སྤྱི་པའི་གི་རྩ་དོན་དང་མ་འོངས་ཀྱི་ཅིག་ད་བོད་སྤྱི་པའི་གི་རྩ་དོན་དེ་འདྲ་ཅིག་ལ་འགན་འཁུར་ཕྱོགས་ཀྱི་ཐོག་ནས་ཨ་ནི་བཀའ་སློབ་ལམ་སྟོན་གསུང་རོགས་གྱིས་དེ་འདྲ་ཞུ་བཞག་ཡོད། དེ་ཚོ་འབྲེལ་བའི་ཐོག་ནས་བརྗོད་གཞི་དང་འབྲེལ་བའི་ཐོག་ནས་གཞོན་སྐྱེས་ཚོ་རེད། ད་ཅིག་མི་མང་རེད། སུ་གི་ཐོག་ནས་ན་ཡང་ང་ཚོ་དྲི་བ་དྲིས་ལན་བྱེད་ཡག་གི་དུས་ཚོད་དུ་བཟོ་ཡ་ཡིན། འོ་དེ་འདྲ་ཡིན་ཙང་དུས་སུ་ཐུགས་ལ་བཞག་རོགས་གྱིས་ཞུ་བ་དང་ལྷག་པར་དུ་ད་སྐུ་ངོ་སྲིད་ཟུར་འདི་ནས་ཕེབས་བཀའ་སློབ་གསུང་ཡ་དེ་ཧ་ཅང་གི་གལ་ཆེན་པོ་རེད། ཨ་ནི་ལྷག་པར་དུ་དེའི་ནང་ལོགས་ལ་མི་མང་ཚོ་ནང་ཞུགས་བྱེད་ཡ་དང་ལྷག་པར་དུ་གཞོན་སྐྱེས་ཚོ་གི་ད་ཕར་ཚུར་བགྲོ་གླེང་བྱེད་ཡ་གལ་ཆེན་པོ་ཡིན་པ་ཡིན་ཙང་ཨ་ནི་མི་མང་མང་པོ་ཅིག་ནང་ཞུགས་ཡོང་ཡ་གི་ཆེད་དུ་ཡང་ང་ཚོ་གི་ཚོགས་ཁང་ནང་ལ་འཛུལ་ཡ་ལ་རིན་མེད་དུ་བྱེད་གོ་སྒྲིག་ཞུས་ཡོད། དེ་ནས་བཀའ་སློབ་ལམ་སྟོན་རེད། ད་ང་ཚོ་གི་ཅིག་མཛད་རིམ་དུ་ཚར་བ་ཡིན་ན་སྐུ་མགྲོན་དུ་ཨ་ནི་མི་མང་ཡོངས་སུ་རྫོགས་པ་དང་གནང་དོག་ལ་གོང་ས་སྐྱབས་མགོན་ཆེན་པོ་མཆོག་གོ་སྟོན་སྲུང་བརྩི་གི་ཐོག་ནས་ཨ་ནི་སྒོར་གཞས་འཁྲབ་ཡ་དང་དུས་སུ་གི་ང་ཚོས་གོ་སྒྲིག་ཞུས་ཡོད་ཟེར་དུ་ཞུ་ཡ་ཡིན། དེ་འདྲ་ཡིན་ཙང་མི་མང་གང་མང་ཅིག་ནང་ཞུགས་བྱེད་ཐུབ་པའི་གི་ཡིད་ཆེས་དང་རེ་སྐུལ་ཞུ་གི་ཡོད། བཀྲ་ཤིས་བདེ་ལེགས།